ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150རབ་གནས་ཆུ་ཡོས་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་30གནམ་གང་དང་། ཕྱི་ལོ་2023ལོའི་ཟླ་བ་དགུ་པའི་ཚེས་14རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བོད་ཀྱི་སྤྲུལ་སྐུའི་ལམ་ལུགས་སྐོར་གྱི་དཔྱད་རྩོམ་ཕྱོགས་སྒྲིག་ཞུས་པའི་དཔེ་དེབ་དབུ་འབྱེད་གནང་བའི་སྐོར་དང་། རྩིས་ལོ་2022-23ལོའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་མ་ལག་དང་བཅས་པའི་རྩིས་ཁྲར་ཞིབ་འཇུག་ཚོགས་ཆུང་གི་ལས་དོན་ཡོངས་སུ་ལེགས་གྲུབ་ཟིན་པའི་སྐོར། ནང་སྲིད་དྲུང་འཕར་བསྟན་འཛིན་ནོར་བུ་ལགས་ཀྱིས་འབྲས་ལྷོར་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་རྟོག་ཞིབ་གཟིགས་སྐོར་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་ཕུར་བུའི་ཉིན་དཔལ་འབྱོར་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་ཚོགས་ཁང་ནང་དུ། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བོད་ཀྱི་སྤྲུལ་སྐུའི་ལམ་ལུགས་སྐོར་གྱི་དཔྱད་རྩོམ་ཕྱོགས་སྒྲིག་ཞུས་པའི་དཔེ་དེབ་དབུ་འབྱེད་གནང་ཡོད་པ་རེད། དཔེ་དེབ་དབུ་འབྱེད་མཛད་སྒོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། བོད་ཀྱི་སྤྲུལ་སྐུའི་ལམ་ལུགས་སྐོར་གྱི་དཔྱད་རྩོམ་ཕྱོགས་སྒྲིག་ཞུས་པའི་དཔེ་དེབ་དེའི་ནང་ལ། བོད་ཀྱི་ཆོས་བརྒྱུད་ཁག་སོ་སོའི་ཐོག་ནས་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་སྒོ་ཁག་བཀོད་ཡོད་སྐོར་གསུངས་ཤིང་། ཐེངས་འདིའི་དཔྱད་རྩོམ་ཕྱོགས་སྒྲིག་བརྒྱུད་ནས་རང་རིགས་གཞོན་སྐྱེས་ཉམས་ཞིབ་པ་ཚོས་རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་འཁྱོག་བཤད་དང་བཙན་འགེལ་བྱེད་བཞིན་ཡོད་པ་དེ་དག་གསེད་བཀྲོལ་ཐུབ་ཐབས་ཡོང་སླད་འདོན་སྤེལ་གྱིས་ལས་དོན་འདིའི་ཐད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་སྣེ་ཁྲིད་གནང་བ་ཞིག་ཡིན་སྐོར་གསུངས་ཡོད་པ་རེད། དེའི་ཆེད་དུ་དེ་བཞིན་དེ་ད་རེས་ཀྱི་དེ་དཔྱད་རྩོམ་ཕྱོགས་སྒྲིག་དེ་མར་འབུལ་ཅིག་མར་ཅིག་འགྲོ་ཡ་ཡོང་བ་ཞིག་བ། སྤྱི་དང་ཉུང་མཐར་ཁོ་ཆོས་བརྒྱུད་ཁག་ག་འདྲ་རེད་ཟེར། ཆོས་ལུགས་ཐོག་ནས་ག་རེ་ངོས་འཛིན་བྱེད་ཡ་རེད། འོན་ཀྱང་དེ་ནང་ལ་ང་ཚོ་དུས་ཚོད་ག་ཚོད་མགོ་མཐར་ཀློག་ཡ་ནི་གསལ་བོ་ཅིག་ག་རེ་ཐོན་དགོས་རེད་ཟེར་ན། དེ་ནང་ལ་ཆོས་བརྒྱུད་དེ་སྤྲུལ་སྐུ་ཡང་སྲིད་བྱེད་ཡ་བྱེད་སྟངས་དང་འགྲོ་སྟངས་དང་འདྲ་མི་འདྲ་དཔེ་མང་པོ་ཡོད་རེད། མང་པོ་ཚང་མ་ནང་པ་ལྟ་གྲུབ་དང་མཐུན་དུ་ཡོད་རེད། འོན་ཀྱང་རྒྱ་མིས་བཤད་བསྡད་པ་དེ་ནང་པ་ལྟ་གྲུབ་དང་འབྲེལ་བ་བཅད་ཡོད་མ་རེད། ཆབ་སྲིད་རེད། འཇིག་རྟེན་གྱི་ཆབ་སྲིད་རེད་མ་གཏོགས་ནང་པ་ལྟ་གྲུབ་དང་འབྲེལ་བ་ཡོད་མ་རེད། ནང་པ་ལྟ་གྲུབ་ནང་ལ་བཞུགས་ཡོད་མ་རེད། ཁུངས་ཡོད་མ་རེད། ཨོ་ད་དེ་གི་གནད་འགག་དེ་ཚོ་ཅིག་ཆེས་ཐོག་ཡིན་དེ་ལྷན་རྒྱས་ཚང་མ་ཅིག་དེ་ག་རེ་ཟེར་དེ་ཚོ་སྐོར་ལ་དོ་སྣང་དང་མ་འོངས་པ་དེ་ཐོག་ལ་དེ་ནས་མུ་མཐུད་དུ་ང་ཚོ་དེ་གཞི་རྩ་དེ་ལ་གཞི་བཞག་ནས་མ་ཅིག་འགྲོ་ཐུབ། དེ་ཚོ་གནས་ལུགས་དེ་ཚོ་ཚང་མ་གསལ་བོ་བཟོ་ཐུབ་པ་ཡིན་ན་དོན་ཚན་29དང་སྲིན་པོ་འགྲོ་བ་ནང་བཞིན་དེ་ཚོ་ཅིག་རྒྱ་མིས་ང་ཚོ་བོད་པའི་ཐོག་ལ་བཙན་འགེལ་བྱས་བསྡད་ཡ་དེ་ཚོ་དེ་མིན་པ། གཙང་མ་བཟོ་ཐུབ་ཡ་དེ་ལ་རིམ་པས་རིམ་པས་དཀའ་ལས་རྒྱག་དགོས་མ། ཐེངས་གཅིག་ཚར་གི་མ་རེད། དེ་ཚོ་ཚང་མ་ཐོག་ལ་འབད་བརྩོན་བྱེད་ཡག་གི་ཅིག་ག་རེ་ཟེར་སྣེ་ཁྲིད་ཡག་གི་འབད་བརྩོན་འདྲ་ཅིག་ཡིན་ཞུ་ཡ་ཡིན་ལགས། མཛད་སྒོ་གྲུབ་མཚམས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་གོ་སྒྲིག་ཞུས་པའི་ཉིན་གྲངས་གཉིས་རིང་འཆད་ཁྲིད་ལེ་ཚན་དབུ་འཛུགས་གནང་ཡོད་པ་དང་། དེ་ཡང་འཆད་ཁྲིད་ལེ་ཚན་འདི་བཞིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་གཙུག་ལག་སློབ་དཔོན་བསོད་ནམས་རྒྱལ་མཚན་ལགས་དང་གཙུག་ལག་སློབ་དཔོན་གཙང་ཕྲུག་སྟོབས་ལགས། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་འབུམ་རམས་པ་གཉན་ཐར་ལགས་བཅས་ནས་ད་རིང་དང་སང་ཉིན་ཉིན་གྲངས་གཉིས་ཀྱི་རིང་རྒྱལ་མཆོག་13པ་ཐེངས་གཉིས་ཉེན་གཡོལ་དུ་ཕེབས་པའི་བརྒྱུད་རིམ་སྐོར་དང་། སྡེ་པ་གཞུང་གི་ལོ་རྒྱུས་ཉིན་བྱེད་གནང་བ་ལས་འཕྲོས་ཏེ་དགའ་ལྡན་ཕོ་བྲང་དང་ཧོ་ཤོད་རྒྱལ་ཁང་ཟེར་བའི་གནས་བབ་སྐོར། གཞུང་ས་དགའ་ལྡན་ཕོ་བྲང་དུས་ཀྱི་དགེ་ལུགས་པའི་དགོན་སྡེའི་མ་ལག་གྲུབ་ཚུལ་གྱི་འགྱུར་ལྡོག་སྐོར་ལ་འཆད་ཁྲིད་གནང་གི་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་འཆད་ཁྲིད་ལེ་ཚན་གོ་སྒྲིག་ཞུས་པའི་དམིགས་ཡུལ་སོགས་ཀྱི་སྐོར་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་བདེ་གསལ་ལགས་ཀྱིས་ངོ་སྤྲོད་གནང་གསལ། དེ་ང་ཚོས་ད་ལྟ་ཚོགས་འདུ་ཚོགས་དགོས་པའི་དམིགས་ཡུལ་གཙོ་བོ་དེ་ང་རང་ཚོའི་བོད་པའི་གི་ཉེ་རབས་ལོ་རྒྱུས་ནང་ལོགས་ལ་ང་ཚོས་བསྐྱར་ཞིབ་བྱས་བྱས་བྱས་ད་ད་ལྟ་རྒྱ་ནག་གཞུང་ཡིན་པ་ནས་རེད། སུ་ཡིན་པ་ནས་དེ་འདྲའི་མཁས་དབང་ཁག་ཅིག་དེ་འདྲའི་གི་ཡང་འཁྱོག་བཤད་བྱས་བྱས་ང་ཚོའི་བོད་ཀྱི་ལོ་རྒྱུས་དེ་ནག་བསུབ་བཏང་ཡ་གི་དེ་འདྲའི་གི་ཉེན་ཁ་ཅིག་ཆགས་བསྡད་འདུག་ག་སུ་ང་རང་ཚོའི་མཁས་དབང་དེ་ཚོ་གདན་འདྲེན་ཞུས་བྱས་བྱས་དམིགས་བསལ་གྱི་ང་ཚོ་དགའ་ལྡན་ཕོ་བྲང་གཞུང་གནས་པའི་སྐབས་སུ་བོད་ཀྱི་ལོ་རྒྱུས་གནས་བབ་ག་ནས་ཡིན་མེད་དེ་ཐོག་ལ་བསྐྱར་ཞིབ་བྱས་ཀྱི་གནད་འགག་འདྲ་བོ་ཅིག་ཚོགས་བྱས་བྱས་ང་ཚོའི་མཁས་པ་གསུམ་ཞིག་འདུག་བྱས་བྱས་གདན་འདྲེན་ཞུས་ཡོད། མཁས་པ་གསུམ་དེ་ད་ང་རང་ཚོའི་བོད་པའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་སྤྱི་བཏང་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་ཐུགས་སྣང་དང་ཚད་འཛིན་ས་གི་མཁས་པ་གསུམ་ཆགས་བསྡད་ཡོད་རེད། ཁོ་རང་ཚོ་གསུམ་གྱིས་ད་ང་ཚོའི་དགའ་ལྡན་ཕོ་བྲང་ང་ཚོ་བོད་ས་མ་ཤོར་གོང་གི་སྐབས་སུ་ང་ཚོའི་བོད་ཀྱི་ལོ་རྒྱུས་གནས་བབ་དང་དེ་ཚོ་སྒང་ལ་འཆད་ཁྲིད་བྱས་བྱས་ང་ཚོ་ཉི་མ་གཉིས་ཚེས་14དང་ཕྱི་ཚེས་14དང་15རིང་ཉི་མ་གཉིས་བྱས་བྱས་ང་ཚོ་གི་གོ་སྒྲིག་བྱས་ཀྱི་འདུག་བྱས་བང་སྒྲིག་དེ་ཡོད། དེ་འཕྲོས་བྱས་བྱས་ད། སྤྱི་བཏང་ང་ཚོས་དང་པོ་དེ་གོ་སྒྲིག་ཞུ་དུས་སྐབས་སུ་དེ་འདྲའི་ཐུགས་སྣང་གནང་མཁན་དེ་འདྲ་ག་འདྲ་ཆགས་ཡོད་ན་བྱས་བྱས་སེམས་ཁྲལ་རུ་ཏོག་ཙམ་ཅིག་བྱུང་བསྡད། ཡིན་ན་ཡང་ཕྱིས་སུ་ང་ཚོས་འདུག་གསལ་བསྒྲགས་ཤིག་དང་རྣམ་པ་ཚོ་དེ་ཚོགས་བཅར་བ་དེ་ཚོ་གི་ཚུར་ལ་དོ་སྣང་དང་ག་འདྲ་ཡོད་མེད་ཅིག་ བལྟས་དུས་སྐབས་སུ་ད་ལྟ་ང་ཚོ་འདུག་སེ་བལྟས་བསྡད་པ་ཡིན་ན་ཚོགས་བཅར་བ་60་ཅིག་ལས་བྱས་བྱས་ད་དོན་སྙིང་ཅན་རང་རེད། ཨ་ནི་ཚང་མ་འདུག་བྱས་བྱས་བཀའ་བཏང་བྱས་བྱས་ཕེབས་ཤོག་བྱས་བྱས་མ་གསུངས་པ་མིན་པ་བྱས། ཨ་ནི་དོན་སྙིང་ཡོད་པ་ཚང་མ་ཨ་ནི་ཕེབས་ཤོག་བྱས་དུས་སྐབས་སུ་ཨ་ནི་ཚོགས་བཅར་བ་མང་དག་ཅིག་ཕེབས་སོང་བྱས་བྱས། ཨ་ནི་ཚེས་14་ནས་15་བར་ལ་ཉི་མ་གཉིས་བྱས། ཨ་ནི་འཆད་ཁྲིད་ལེ་ཚན་གསུམ་བྱས་ཡོད་རེད་བྱས་བྱས་ཞུ་ཡ་ཡིན། སྤྱི་ཁྱབ་རྩིས་ཞིབ་ལས་ཁང་མ་ལག་དང་བཅས་པའི་རྩིས་ལོ་2022-23་ལོའི་རྩིས་ཁྲ་ཁག་ལ་རྩིས་ཞིབ་བྱེད་པོའི་ཚོགས་ཆུང་ནས་ཟླ་བ་4་ལྷག་གི་རིང་ལ་རྩིས་ཞིབ་གནང་རྗེས། ཁ་སང་རེས་གཟའ་ལྷག་པའི་ཉིན་ལས་དོན་ཡོངས་སུ་ལེགས་གྲུབ་ཀྱིས་མཇུག་སྒྲིལ་གནང་འདུག། དེ་ཡང་རྩིས་ལོ་2022-23་ལོའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་མ་ལག་དང་བཅས་པའི་རྩིས་ཁྲར་རྩིས་ཞིབ་བྱེད་པོའི་ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་ཚེ་རིང་ལྷ་མོ་ལགས་དང་། ཚོགས་མི་ཆོས་རིག་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་སྒྲོལ་དཀར་ལགས། ཚོགས་མི་ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་ཟླ་བ་ལགས་བཅས་ནས་འདི་ལོའི་སྤྱི་ཟླ་5་པའི་འགོ་སྟོད་ནས་ལས་དོན་དངོས་སུ་དབུ་འཛུགས་ཀྱིས། སྤྱི་ཁྱབ་རྩིས་ཞིབ་ལས་ཁང་མ་ལག་དང་བཅས་པའི་རྩིས་ལོ་2022-23་ལོའི་རྩིས་ཁྲ་ཁག་ལ་ཞིབ་བཤེར་དང་། འབྲེལ་ཡོད་ལས་བྱེད་ཐེངས་མང་ཆེད་འགུགས་ཀྱིས་དོགས་འདྲི་སོགས་གནང་སྟེ། ཚོགས་ཆུང་གི་ལས་དོན་ཡོངས་སུ་ལེགས་གྲུབ་ཀྱིས། ཁ་སང་རེས་གཟའ་ལྷག་པའི་ཉིན་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་མི་རྣམ་པ་ལྷན་འཛོམས་ཀྱིས་ལས་བསྡོམས་དང་སྙན་ཐོ་དེ་བཞིན་ཚོགས་དྲུང་ལས་ཁུངས་སུ་ཕུལ་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་ནོར་བུ་ལགས་ཀྱིས་རྒྱ་གར་བྱང་ཕྱོགས་དྷ་ལྷོར་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་རྟོག་ཞིབ་གཟིགས་སྐོར་གནང་ཡོད་པ་རེད། དེ་ཡང་ཉེ་ལམ་ཕྱི་ཚེས་10་ནས་13་བར་ཉིན་གྲངས་བཞིའི་རིང་དྷ་ལྷོར་ཕུན་ཚོགས་གླིང་ས་གནས་སུ་ལས་གཞི་འགྲོ་མུས་ཁག་དང་ལེགས་གྲུབ་ཟིན་པའི་ལས་འཆར་ཁག་ལ་རྟོག་ཞིབ་གནང་ཡོད་པ་རེད། ཕྱོགས་མཚུངས་དྷ་ལྷོར་བོད་མིའི་བཟོ་གྲྭའི་ཚོགས་མི་གསར་རྙིང་རྣམ་པ་ཐུག་འཕྲད་ཀྱིས། ཁྱབ་ཁོངས་ས་གནས་མི་མང་གི་ས་གཞི་ཡི་གནད་དོན་དང་འབྲེལ་རྟོག་ཞིབ་ཡང་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།